འོ་རེད། བྱམས་པ་ལགས། གསོལ་ཇ་མཆོད་དང་། ཨ་མ་ལགས། ཨ་ཙི། མ་རེད་མ་རེད། ལགས། ཁ་བཏགས་མཆོད་དང་། ཨ་ཙི། འདི་ཇ་རེད་འདུག་ཨ། རེད་རེད། ཇ་རེད། གསོལ་ཇ་མཆོད་དང་། 不要紧张。 ཨོ། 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 ཁྱེད་རང་ལོ་ག་ཚོད་ཡིན་ན། ཨ་ཙི། ལོ། ཨ་ཙི། ང་འདི་སྐོར་བཤད་མཁན་མིན་པས། དགོངས་དག་དགོངས་དག་ཨ་ཙི། ཨ་ཙི། ད་ཡིན་ན་ཞབས་འདྲེན་རྦད་དེ་ཞུས་སོང་། ཨ་ཙི། ད་ང་ནི་ངོ་ཚ་ལ། ཨ་ཙི། 阿妈，没事儿。 ང་ཚོ་ཞིག་མ་ལབ་བྱས། 我这不一直都没机会跟你说吗？ ཨ་ཙི། ད་དགོས་པས་སོ་སོ་དགའ་རོགས་ཁྲིད་ཡ་མེད་པས། མོ་བས་ང་ཡང་ངོ་སྤྲོད་རེ་བྱས། ད་ནི་ངོ་ཚ་ལ། 没事儿，没事儿。阿妈，别让人站着呀，蹩脚ཤོད། ཨ་ཕ་གྲོངས་མེད། 蹩脚ཤོད། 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 ཨ་ཙི། རྒན་བྱམས་པ་ལགས། དགོངས་པ་ཁྱོན་ནས་མ་ཚོམས། ཨ་ཙི། རྒན་བྱམས་པ་ལགས་ཟེར་དགོས་མ་རེད། བྱམས་པ་ལགས་ཟེར་ན་ཆོག་རེད། 啊，对，是了。什么时候带个男朋友给阿妈我看一看呀？ 阿妈，求求你了，以后不要跟我提这个好不好？ ག་རེ་ཡིན་ན། བུ་མོ་ངའི་སེམས་ནང་ཨ་མ་ཁྱེད་རང་ལ་དགའ་པོ་དགའ་པོ་ཡོད། བུ་མོ་ངའི་སེམས་ནང་ཨ་མ་ཁྱེད་རང་མ་གཏོགས་གཞན་པ་སུ་གང་མི་དགོས། བུ་མོ་དེ་ནི་དེ་འདྲས་བྱས་ན་ག་པར་ཡོང་གི་རེད། 你不能为了我耽误自己的终身大事。 知道了。 要尽快找一个好的小伙子。 那我就找一个康巴汉子，怎么样？ 好呀，康巴汉子也好，东北汉子也好，只要人好就行喽。千万别像我，年轻的时候忙于工作，不知不觉就到了岁数。你看现在，后悔也来不及了。 阿妈，今天我带了一个人。 ག་རེ། རང་གིས་མི་གཅིག་ཁྲིད་ཡོད། 对呀，他呀是一个康巴汉子，名叫向巴。 བྱམས་པ། ཨ། ཡོང་ང་ཡོང་ང་། ཨ་མས་མགྱོགས་པོ་ནང་ལ་ཁྲིད་ཤོག་那我去叫他了，您等着啊。 ཡོ་ཡོ། 等着啊。 ཡོ། ཨ་ཙི། ད་ཡིན་ན་སྟབས་ཡག་སོང་། ལྷན་རྒྱས་ལ་ཞུ་རྒྱུ། ངའི་བུ་མོ་འདི་ཡག་པོ་ཞིག་ཡོད། མ་གཞི་རྒྱ་རིགས་རེད་དེ་ལས་བོད་སྐད་ཞིག་བཏང་ནི་ཡག་པོ་ཞིག་རྒྱག་པ་རེད་ད། བྱམས་པ། ཆུང་འདྲིས་བྱམས་པ། ཨ་ཙི། མིང་དེ་བལྟས་ནས་བུ་རྫིག་པོ་ཞིག་མེད་འགྲོ་བསམ་གི། ད་ང་མགྱོགས་པོ་གྲ་སྒྲིག་བྱེད་ག་ཕྱིན་ན་མ་གཏོགས། བུ་མོ་འདི་གཞི་ནས་དགའ་རོགས་ཤིག་ལས། 强巴，快一点。 ཨ་ཙི། ཞའོ་ལིའུ། དེ་འདྲ་མགྱོགས་པ་མ་འགྲོ་ད། ཞའོ་ལིའུ། དེ་འདྲ་མགྱོགས་པ་མ་འགྲོ་ད། ཨ་ཙི། ང་ངོ་མ་སེམས་སྤྲོ་མོ་ཚར་འགྲོ། སེམས་ཚ་འགྲོ། 这是什么意思呀？ 紧张，多多的有。 哦，紧张呀。紧张 བྱེད་དགོས་མ་རེད། ཕོ་ཆོག་གི་རེད། 胆子大一点。 哎呀，走。哎呀，ཨ་ཙི། ཞའོ་ལིའུ། ཅི་རེད། ངའི་གོན་པ་དེ་ཚོ་ཡག་མོ་རེད་ཨང་། 特别得体。 ཡ་ཡ་ཡ། 走。 སྐྲ་ཚོ་ཡག་མོ་རེད་ཨང་། 帅极了。哦，对了，向巴，一会儿我阿妈要是问你年龄的话，你往大里说啊。 ཨ་ཙི། ད་ང་ལོ་60་ཁ་ལོ་རེད། ག་རོ། ལོ་40་ཟེར་བཞག་ན། 40？啊，不不不，我还是觉得你往大里说，我阿妈喜欢年龄大的。哦， བུ་ལོ་ཆེན་པོ། སྟོན་ཁའི་ཤིང་འབྲས་དང་ཆ་རེད། སྨིན་པོ་ཡོད་རེད། ཞིམ་པོ་ཡོད་རེད། ཨ་མས་དགའ་པོ་བྱེད་ཀྱི་རེད། 走走走。 ཡ་ཡ་ཡ། ཨ་ཙི། ཞའོ་ལིའུ། 又怎么了？ ཁྱེད་རང་ཨ་མ་བློ་ལ་བབ་ཀྱི་རེད། ང་སེམས་ཁྲལ་ཆེན་པོ་འདུག་ཨ། 哎呀，不用紧张。一会儿我就帮你好好说。还得看你自己的表现啊。 ལགས་སོ། 走。 ཡ། 阿妈，阿妈拉就。 ཨ་མས་དེ་ཡོང་གི་ཡོད་དོ། 阿妈。阿妈，你在找谁呀？ བུ་ག་པར་ཡོད། བུ། 哦，这儿呢。 ཨ། འདི་རེད་པས། 对呀。འོ་ཙི་ལ། ཨ་ལེ། ཁྱེད་རང་བྱམས་པའི་པཱ་ལགས་མིན་འགྲོ། བྱམས་པའི་པཱ་ལགས། ཨོ། ག་ན་ག་ན། ང་བྱམས་པ་དངོས་གནས་ཡིན་ད། 对呀，他就是香爸呀。 ཁྱེད་རང་བྱམས་པ་ཡིན་ཨེ། ཡིན་ཡ། འོ་ཙི། འདུག་སེ་ལྟ་དུས་ནི་ལོ་ཆེ་མདོག་ཁ་པོ་ཞིག་འདུག་ག། སྐྲ་དེ་རྫུན་མ་མིན་འགྲོ་བསམ་པས། མ་གཞི་སྐད་ཆ་ཡག་པོ་ཞིག་དྲིས་ན་མ་གཏོགས་དེང་སང་མི་ཕྱིའི་རྣམ་པ་བལྟས་བྱས་ལོ་ཞིག་ད་ཧ་གོ་ཡ་ཡོད་མ་རེད། བྱམས་པ་ལགས། ཨ་ལས་བཞུགས། 对，坐。 བཞུགས་དང་། ལྷ་ཆུང་ལགས། འོ་ཙི་ལགས། ཁྱེད་རང་གིས་ང་ཨ་མ་ལགས་ཟེར་ལབ་དགོས་རེད་ད། ཨ་མ་ལགས། ཡིན་དགོས་བྱུང་། ང་ཞའོ་ལིའུ་གི་ཨ་མ་རེད་པ། 啊，对对对，阿妈了，阿妈了。 ཡ། ཨ་མ་ལགས། ཨ་མ་ལགས། ཨ་ཙི། བྱམས་པ་ལགས། ཨ་ལས་བཞུགས། བཞུགས་དང་། 来，先坐。 བཞུགས་དང་། 香爸先坐。阿妈了也坐。 ཨ་ཙི། དེ་སྡོད་ཤིག། བྱམས་པ་ལགས། ཁྱེད་རང་ལོ་ག་ཚོད་ཡིན་ན། ང་ལོ། ཨོ། ཨོ། ལོ་40། 40། མ་རེད་མ་རེད། ལོ་5། 5། མ་རེད། ལོ་6། 6། མ་རེད། 52། 52། 53། 53། 54། 54། 55། ཨ་ཙི། ཡང་ནི་ལོ་ག་ཚོད་ཡིན་པ། ཞའོ་ལིའུ། ང་ལོ་ག་ཚོད་རེད། ལོ་6། ད་གཡུག་ཞོག། ད་གཡུག་ཞོག། ཁྱེད་རང་ལོ་ག་ཚོད་ཡིན་མིན་གསུང་འདོད་མེད་ན་ངས་སྐད་ཆ་དྲིས་མ་ཡོང་། ད་བྱས་ན། ཁྱེད་རང་ཕྱག་ལས་ག་རེ་གནང་མཁན་ཡིན་པ། ལས་ཀ་ཨོ། ཨོ། ལས་ཀ། ང་ལས་བྱེད་ངལ་གསོ་བཟོ་ཚར་འཐུས་ཤོར། ག་རེ། 退休 པོ་ལགས་ཡིན་པས། 阿妈阿妈，不是，香爸没退休之前是老师，老师是吧？ རེད་ཨ། ང་སྔ་མ་དགེ་རྒན་ཡིན་ད། དགེ་རྒན་ཡག་མོ་ཞིག་ཡིན་ད། 对，非常棒的了。 ངས་འདུག་སེ་ལྟ་དུས་རང་རྦད་དེ་མགོ་སྐོར་ཐེབས་ཤག། 你上当了。 上当了？ ང་མོས་མཐུན་མེད་ད། 为什么不同意呀？ ཨ་ཙི། འཚམ་པོ་མི་འདུག། 不合适。 阿妈，我觉得挺合适的呀。 ཨ་ཙི་ད། ཁྱེད་རང་གཉིས་དེར་སྡོད་དང་། ཞོགས་པ་དེར་སྡོད་དང་། ཡ། དེ། ཡ། ཁྱེད་རང་གཉིས་གྲལ་བསྒྲིགས་བྱས་བསྡད་པ་ཡིན་ན་ག་རེ་འདྲ་པོ་འདུག། ག་རེ་འདྲ་པོ་འདུག། པ་ཕ་དང་བུ་མོ་འདྲ་པོ་འདུག། ཨ་ཙི། 爸爸的婆婆。 ཨོ། 你说我们两个像父女？ 对对对。 哎呀，阿妈啦，这就对了。 ག་རེ་这就对了 ཟེར། ཨ་ཙི། བུ་མོ་འདི་ཡིན་ན། 对的，难道你缺少父爱吗？ མ་གཞི་ནས་རང་གི་པཱ་ལགས་重庆ལ་བཞུགས་ཡོད་ད། 阿妈啦，我想找一个藏族爸啦。 ཙི་ད། ད་རང་ག་རེ་བཤད་གཙང་པོ་འདུག་ཨ། རང་ཆ་རྐྱེན་ཡག་པོ་ད་ག་རག་པ་རེད། སྣམ་བུ་དགོས་ན་སྣམ་བུ་ཡོད་རེད། རིག་གནས་དགོས་ན་རིག་གནས་ཡོད་རེད། བུ་རྫིག་པོ་ཅིག་མ་རག་པ་ཡིན་ནའི། སོ་སོ་དང་ལོ་འཚམ་པོ་བཙལ་ཡོང་མ་རེད་པས། ད་འཐུས་ཤོར་པོ་ལགས་བཙལ་བྱས་ག་རེ་བསམ་གི་འདུག། 哎呦，阿妈啦！ ངས་མ་རག་ཤོག་པ། 阿妈啦，你误会了，香爸呀，不是我的男朋友。 ག་རེ། རང་གི་དགའ་རོགས་མ་རེད། 不是。 སྟབས་ཡག་སོང་། 我是要把他介绍给你的。 ཨ་ཙི། ད་ཡིན་ན་ཞབས་འདྲེན་རྦད་དེ་ཞུས་སོང་། ཨ་ཙི། ད་ང་ནི་ངོ་ཚ་ལ། ཨ་ཙི། 阿妈，没事儿。 ང་ཚོ་ཞིག་མ་ལབ་བྱས། 我这不一直都没机会跟你说吗？ ཨ་ཙི། ད་དགོས་པས་སོ་སོ་དགའ་རོགས་ཁྲིད་ཡ་མེད་པས། མོ་བས་ང་ཡང་ངོ་སྤྲོད་བྱས། ད་ནི་ངོ་ཚ་ལ། 没事没事。阿妈，别让人站着呀，སྐད་ཆ་ཤོད། ཨ་ཕ་གྲོང་མེད། སྐད་ཆ་ཤོད། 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 སྐད་ཆ། ཨ་ཙི། རྒན་བྱམས་པ་ལགས། དགོངས་པ་ཁྱོན་ནས་མ་ཚོམས། ཨ་ཙི། རྒན་བྱམས་པ་ལགས་ཟེར་དགོས་མ་རེད། བྱམས་པ་ལགས་ཟེར་ན་ཆོག་རེད། 啊，对，直接叫香爸就可以了呀。 བྱམས་པ་ལགས། དགོངས་པ་མ་ཚོམས། ངའི་བུ་མོ་འདི་ཁྱད་མཚར་འདི་འདྲ་ བྱེད་ཀྱི་རེད། ཨ་ཙི། བུ་མོ་གི་ཁྱད་མཚར་ག་ན་ཡི་རེད། བུ་མོ་གི་ལས་ཀ་ལས་སྟངས་དེ་ཡག་མོ་རེད་ད། རེད་རེད་རེད། འོ་རེད། བཞུགས་དང་། བྱམས་པ་ལགས་བཞུགས་དང་། 哎，坐坐。阿妈也坐呀。哎呀，你们两个坐下来慢慢聊。 ཨ་ཙི། འོ་རེད། བྱམས་པ་ལགས་གསོལ་ཇ་མཆོད་དང་། ཨ་མ་ལགས། ཨ་ཙི། མ་རེད་མ་རེད། ལགས་ཁ་བཏགས་མཆོད་དང་། ཨ་ཙི། འདི་ཇ་རེད་འདུག་ཨ། རེད་རེད་ཇ་རེད། གསོལ་ཇ་མཆོད་དང་། 不要紧张。 ཨོ། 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 ཁྱེད་རང་ལོ་ག་ཚོད་ཡིན་ན། ཨ་ཙི། ལོ། ཨ་ཙི། ང་འདི་སྐོར་བཤད་མཁན་མིན་པས་ན་དགོངས་དག་དགོངས་དག་ཨ་ཙི། རྣམ་རྟོག་ཡོད་མ་རེད། ཨ་མ་ལགས། ཨ་ཙི། ལྷ་ཆུང་ལགས། ལགས། ཁྱེད་ཀྱིས་བལྟས་ན་ང་ག་འདྲ་འདུག་ངེད་གཉིས་འཕྲོད་པོ་འདུག་པས། ཡ་སྐད་ཆ་དྲང་བཤད་ཅིག་བྱེད་དང་ཡ། 说呀，说。哎呀，阿妈，其实你的情况我早就跟向爸介绍过了，他呀，对你很满意。 ད་ང་རྒན་གོག་ཅིག་དང་མ་འདྲ། ད་དེ་འདྲས་ག་རེ་ཡིན་སོག་རེད། ཨ་ཙི། ལོ་60་སླེབས་པ་དེ་ཚོ་རྒད་པོ་རྒད་མོ་ཟེར་དགོས་མ་རེད། ང་ཚོ་ཚང་མ་མེ་ཏོག་ནང་བཞིན་ཡིན་བསམ་གི་རེད་ད། ལས་ཀ་ག་འདྲ་བྱས་ན་ཡང་ད་ལྟ་ནས་འགོ་བརྩམས་བཞག་ན་ཕྱི་ཡོད་མ་རེད་ད། ཕྱི་ཡོད་མ་རེད་ལ། ཕྱི་ཡོད་མ་རེད། དཔེར་ན་ང་རང་ལ་ཆ་བཞག་ན་ལོ་10་གི་སྐབས་སུ་སློབ་གྲྭ་ལ་སོང་། ལོ་20་གི་སྐབས་སུ་ལས་ཀ་རག་ལོ་30་གི་སྐབས་སུ་ལས་ཀ་ལ་གྲུབ་འབྲས་ཐོབ། ལོ་40་དང་50་གི་སྐབས་སུ་ལས་ཀ་ལ་འབད་པ་ཆེན་པོ་བྱས་ཏེ་གྲུབ་འབྲས་རྒྱ་ཆེན་པོ་ཐོབ་པ་རེད་ད། ད་ལོ་60་ལ་སླེབས་དུས་ང་རང་གི་རང་ཁྱིམ་ལ་བསམ་མནོ་ཞིག་གཏོང་གི་ཡོད་ད། རེད་རེད་ལ། ང་རང་ཆ་བཞག་པ་ཡིན་ནའི། ལོ་10་ལ་སླེབས་དུས་གྲོང་ཁྱེར་ནང་ལ་ཡོང་འབབ་བསགས་ག་ཕྱིན་པ་ཡིན། ལོ་20་ལ་སླེབས་དུས་ཁྲོམ་སྟོན་བྱས་ཙག་ཙིག་ར་བཙོངས། ལོ་30་ལ་སླེབས་དུས་སོ་སོའི་ཟ་ཁང་བཙུགས་པ་ཡིན། ལོ་40་ལ་སླེབས་དུས་ཚོང་ཡག་པོ་བྱུང་། ལོ་50་ལ་སླེབས་དུས་ཕྱུག་པོ་ཆགས་བྱུང་། ད་ལོ་60་ལ་སླེབས་དུས། ཨ་ཙི། འོ་རེད། རེད། ང་ཚོ་མི་སུ་འདྲ་ཞིག་ཡིན་ན་ཡང་མེ་ཏོག་ནང་བཞིན་ཡིན་བསམ་གི་རེད། མེ་ཏོག་མང་ཆེ་ཤོས་དེ་དཔྱིད་ཀ་ལ་ཤར་གི་རེད་དེ། མེ་ཏོག་ལ་ལ་དེ་སྟོན་ཁ་ལ་ཤར་གི་རེད་ད། རེད། དཔེར་ན་ངའི་ལག་ལ་ཡོད་པའི་དྲང་སྲོང་མེ་ཏོག་འདི་ཤར་ཏོག་ཙམ་ཕྱི་པོ་ཡོད་རེད་དེ། ཤར་ཚར་དུས་གཞན་ལ་མེད་པའི་མཛེས་སྡུག་ཅིག་ཡོད་རེད་ད། རེད་མ་རེད། རེད་རེད་ལ། ལྷ་ཆུང་ལགས། ཨ་ཙི། ཐུགས་རྗེ་གནང་བྱམས་པ་ལགས། ལགས། ད། ཨ་ལེ། འོ་རེད། བྱམས་པ་ལགས། ཁྱེད་རང་དེ་ལྷོད་ལྷོད་བྱས་བཞུགས་ཨ། ངས་ཁ་ལག་ཞིམ་པོ་ཞིག་བཟོ་ག་ཕྱིན་དགོས། ལགས་སོ། ཨ་ལེ་བཞུགས་ཨ། ཡ། ཨ་ཙི། ད་ཡིན་ན་རེད་སོང་ཨ། དེ་རིང་བཀྲ་ཤིས་པའི་ཉི་མ་གནམ་ལ་སྐར་མ་ཡོད། 向爸，你站着干什么呢？还不赶紧到厨房去帮阿妈拉呀？ ཨོ་ཙི། རེད། ཏག་ཏག་རེད། ཡ་ཡ་ཡ། 阿妈拉，爸拉，我要到拉姆奶奶那里去拜个年，你们两个慢慢聊。 有有。 呀。